ད་འདི་ཁོང་རེ་ར་ཏོ་ཡ་ད་ཁོང་ཆ་ཤ་བ་ར་ཕ་འོང་དུ་ཨེ་ཏོ་ས་ར་ཕི་ཏེ་འདི་ལི་རེ་འདི་ལ་ཉེ་མོ་ལ་འདི་རེད། ད་འདི་ནི་མི་ལ་ག་ཞིག་རྒྱུ་ས། འགོ་ཅོ་ཅོ་ཡིན་ལ། ད་གོང་དུ་མ་ལེ། ད་ཉི་མ་ལྔ་རེ་ཕི་ལོ་པའི་ཡོག་ལ་མ་ད་རྒྱ་ཤ་རྒྱ་འོང་། ཐུབ་པའི་ལ་ཡི་གེ་གཞུང་ཅི་དང་ཡིན་མ་ཁ་ཡིན་ནོ་ཟེར་འདྲ་ཨ་རོ། ད་སེམས་ཅན་སེམས་ཅན་ཞིག་འགྲོ་གོ་མོ་ལ་མ། དུ་ད་ཨ་ཡོང་ར་ད་ལ་སེ་ཕོ་གི་རེ་མ་ཐོ་རི་དུ་ངས་ཅོ་ཕོ་ཁ་ཚེ། དེ་ད་ད་ད་ནོ་སྔ་མོ་རྫོང་དུ་རྒྱབ་དེ་ཡ། ད་ཆ་ག་དུ་ག་དུ་རུ་སུ་ཏོག་ཚ་ར་གཞོན་འགྲོ་དེ། སེམས་ཆེ་ན་འཇོམ་ཧོ་ཇོ། མེད་དུ་གཞོན་འགྲོ་ལ་ཡིན་སང་གི་ཡ་དེ་མེད་མ་ཚ་ཀོང་ད་འོང་ལོ་བི་ཁ་ཡིན་ནོ་ཟེར་འདྲ་ད་ད་སོ། ཤི། ཤོ་ཐེ་ཅི་ཚོ་ཏོག་ཨ་རོག་བཟུང་འགྲོ་དེ་ད་ཤི་དེ་ཀ་ཀ་ཤི། ངའི་ཁ་ཚོང་ལོ་པའི་ངོ་མ་ཉ་ད་མ་ཉ་ད་དྲན་དེ་དེ་ཇོ་ལ། ད་སེ་ནི་ཆེ་ཟི་རེ་མགོ་རིན་པོ་ཆེ། ད་རི་ནི་ཆོ་ལ་ཇོ། ཉི་རེ་ཆོ་རེ་འོང་། ཏོག་ཧན་དུ་ཡིན་འདུག་ད་ཨ་རོག་ཐུང་དུ་ཡིན་པོ་རྒྱལ་དུ་ཡིན། ད་རུང་སེམས་ཅན་ར་ཚང་པོ་ཕི་ཏོག་ཚར་ཞོར་འགྲོ། ད། སེམས་ཅན་ར་ཚང་པོ་མཐའ་ཡས་པ་འགྲོ་དགའ་ད་ཁོང་ཁ་ར་ཡོད་མ། ཚུལ་ཅི་ཞིག་ཚེ་ཁོང་ཉ་ཇོ་མ་ཨུ། རྒྱ་མང་ད། ད་ང་འདུག་ལྟར་ཅིག་དུས་མ་ཚ་ང་ཤི་ར་ས་མང་ལེ་པ་ཞིག་པ་རྒྱ་སོང་ནོ་མེད། སེམས་ཅན་ར་ད། རང་གི་མི་གདོང་རྒྱལ་རྒྱལ་དབང་འཇོག་རེ་ཤི་ཡ་དེ་ལྟར་ཁྱི་ཡིན་ན་ཁྱི། སེམས་ཅན་ར་ཚང་པ་ས་དུ་རྒྱལ་ད། པ་ཉི་ཉུ་ག་དེ་མི་མ་ཚ་མ་སེམས་ནོ་གཉིས་སང་ཡི་ར་ཤ་དེ་གདོང་གཅིག་པོ་རྒྱལ་གཅིག་དགོང་གཅིག་སོ་གོ་དུ་ར་ཚང་པ་དེ་ང་དབང་འགྲོ་མི་དྲན་སེམས་ནོ་མ་བདེ་མོ་མང་ད་རྒྱལ་འགྲོ་རེ། ཉི་མ་ཚོ་དེ་ལྟ་འགྲོ་ནོ་འདི་ནོ་རེ་མ་ཀ་རོ། ཏི་པ་རྒྱ་ཏི་ཀ་ལི། ནོ་ཀ་རོ་རེ། ཨའི། ཨའི། ཚུ་ཀོ། ང་རྫོང་དུ་པ་ར་མི་ཡོད་གི་པས། ཚུ་ཀོ། ངོ་མ་ས་ཚུ་ཀོ་འདྲེ་རེ་བསྟན་སོང་ཀོ། འདྲེ་ཡང་འགྲོ་ཤོག་འདྲེ་ལེ། ཁོ་འདྲེ་རེ་ཉོ་ལེ། ཁོ་ཚོ་དེ་ར་ཚུ་ཀོ་ཆོ་མི་ཡོད་མ་རེད་ཚུ་ཀོ། དེ་ར་སི། ཁོ་རྒད་པོ་འདུག་དུ་བྱས་ནས་རེད། ད་ཁྱོད་མ་འདུག་ལེ། ཉི་མ་འདི་སོང་གི་ར་རོ་ང་ཁུ་གོ། ཨ་རོ། ཤི་འདྲ་ཉན་མེད་ནས་ཡོ་རེ་རོ་ས་ད་ཅི་རི་སྤྲོ་ས་འོ་མ་སྤྲོ་ང་ཆུ་སྤྲོ་འདི། སྤྲོ་གི་ང་ལ་ཁམས་ཤི། ད་འགྲོ་ས་དེ་ཡ་དུ་རུ་ཨོ། ག་བུ་ར་ཚང་ཚོང་གི་ར། དེ་ཚོང་མ་རེད་ད། ད་ད་ད་ཁྱེད་ཚང་མ་ཡོང་དེ་ཐུག་པ་ད། ཐེངས་མོ་ཡ། ཐེངས་གོ། བོད་ཤེས་ཀྱི་ཨ་ཁུ་མ་རེད། ཡ་སོང་པས། ཁྱེད་ཡིན་གོ། ཨོ་ཧོ་ང་མི་ཚེ་མ་འགྲོ་ཐོག་མ་ལེ། ང་མི་འགྲོ་དྲ་ལེ་ག་བུ་ར་ཚང་པའི་ཨ་སུ་དེ་རེད། ཚོང་བ་དེ། ཚོང་ཚོང་ཚོང་། ཁྱེད་འདྲ་ལོ་པའི་རིགས་མང་ཚོ། ལོ་པའི་མ་རེད་ལོ་པའི་ཚོང་། ང་ཚ་ཡོད་ཚེ་མ་སི་ཁྱེད་ཚོ་འདྲ་བཤད་ན་ང་ཁྱོད་རེད་ཁོང་ལ་ལོ་འདྲ། ཨོ། ཧོ་ད་ནོ་ཅི་ཟེར་གི་ཅན་ཧོ་རྫོང་དུ་རྒྱལ། ཨ་ཡེ་བ་ཡིན་ད་འདྲ་ཤོད་ལེ། ད་ཇོ་མ་ཁོ། པོན་དེ་ད་གོ་དུ་ར་ཚང་པོ་ཁྱོད་ཚོང་ན་ཆེ་གི་ང་གཉིས་ཅི་ཉུག་གི་རེད་གོ། ཨ། ཧོ། ཨོ། གོ་དུ་ར་ཚང་པོ་དེ་མེ་ལེ་བཟོ་འགྲོ་དེ་ནི་ཤི་མ་ལོ་པེ་ནི་ཁ་ནང་ནང་ཤི། ད་ག་ན་འགྲོ་གི། ཧུ་དེ་རེད་ཧུ་ག་ལ་ཡ་ཤི་མ་ཤི་ང་འགྲོ་ག་མོ་གོ། ད་ཕ་ཆེན་ཆུང་ཁོང་ནང་འདྲ་འདྲ་འགྲོ་ཡིན། ཆུང་། འགྲོ་འགྲོ་འགྲོ་འགྲོ། ཨ། འགྲོ་འགྲོ། ཨ་ག་ན་འགྲོ། ཆུང་ཁོང་ནང་འདྲ་ད་འགྲོ་འགྲོ། ཨ་ཆུང་ཁོང་། ཆུང་ཐུག་ས་འདྲ་འདྲ་འགྲོ་ཡིན། འགྲོ་འགྲོ། ཨ་ལ། འགྲོ། ག་ལ་ཅིག་གོ། ང་དེ་ཧ་ཡིན། དགུ་ཨ་ཁ་ཤ། ཁོ་ཁྲི་ད་སོ་པ་ཉིན་ག་ཟི། ངས། ཁྱོད་འདྲ་ཁྲི་ད་བེ་ཅན་ཉིན་གོ། ད་ཁྲི་ད་ཅིག་ཁོང་ལ་ཞིག་རྒྱག་གོ་ཁྱི་དང་། ཁྲི་ད་ཅིག་ཁོང་ལ་ཧུ་ཤང་གོ་ད་རྒྱག་གོ་ཁྱི་དང་ངས་ཕོ་ཡིན། ད་ཏུ་ཨ་དོ་ཆོ་ཚ། ཉི་མ་ད་ག་ཞིག་ནི་ཁྱེད། ད་མ་ཚ་ངོ་ཁྲི། ག་ཅིག་རྩེ་མ་སོ་ར་ཤུག་འདི་གཉིས་ཆ་རྩེ་མ་སོང་། ཁོ་གཉིས། ཅིག་ཤ་རྒྱག་པ་མ་རེད། ཅིག་ཁྲག་མ་རེད། རྩེ་མ་སོང་དེ། ཅི་རེད་དེ་ཅི་བཟོ་གི་རེད། དོན་དག་ངོ་པ་གཉིས་རེད། ཨ་བུ་འཇང་འགྲོ་རེད། ཁུ་པ་རེད། ངོ་པ་རེད། རེད་རེད་རེད། ཁུ་པ་རེད། ང་ཨ་བོ་རེད། ཨ་བོ། ཤེས་གི་མ། དེའི་ཉིན་དུ་མ་གཏོགས་ཁ་ཁྱོད་ལྷིང་ང་ཅི་བསྟན་རོགས་བྱེད་དོ། དེའི་ཉིན་ཚོ་རླུང་ཚ་པོ་འདི། རླུང་རླུང་རླུང་། ད་ལ་དེའི་རླུང་འདི་ནི། ཁྱོད་ཀྱི་ལོ། ཉ་ཉ། ཁོ་ང་མིག་ལྟ་སོང་། མིག་ལྟ་རེད། ཟེར། ང་ཕ་ནི་རང་གོ་དེ་རེད། ཨ་ལོ་དེ། ཁོ་ང་མིག་ལྟ་རེད་ད། ཟེར་འོ་ཁོ། ང་ཧི་ལ་ཤི་བ། ཤི་བ། ཤི་བ་ཤི་བ་ང་ཡིན་ཤི་ཡིན་ཡ་ད། ཁོ་ཟེར་འོ། ང་དེ། ད་སོང་ང་། ཡིན་ཤི་ཡིན་ཡ་ད། མ་མ་མ་མ། ཅོག་ལ་ཇི་ཇི་འོ་རེད། ཅོག་ལ་ཅོག་ལ། འགྲོ་བ་ད། འགྲོ་བ་འགྲོ། ཏོ་ད་འགྲོ་མ་ཇི་ཇི་ལ་ནི། མ་ཇི་པས་མ་ཇི། ངས་སྒོར་མི་ཆོག་མ་སྒོར་མི་ཆོག་མ་སུ་རུ། ད་འོ་ཆེ་གེ་བཟོ་ཡོད་ང་། སྒོར་མི་ཆོག་དེར་ང་ཀོང་པོ་ཁུ་ཁུ་དེ་གོ། ས་དེ་ས་དེ་ཡོད་མི་ཤེས། ཨ་ཁུ་ཆེ་རེད་ལ། འགྲོ་སར་གོ་ཅི་ད། ཧ་མ། ཁུ་ཆུ་ཆུ་ཆུ། ཆུ་རེད་གོ་རེད་ཧེ་ནི་འུ་དེ་དུས་ཀྱི་གོ་ཡི་ད། ཆུ་ཚོ། ཆུ་ཚོ་བ་ཡི། ཁོ་ཨ་མ་ཚོ་ལ་འོ་བཟོ་གོ་རེད་གོ། ང་གི་གོ་ཡི་ལན་ད། ལན་ད། ལོ་ལོ་ལ་ལན་ད་རོ་ཁྱེད་ཁོ་ཁྱོད་ཀྱི། ད་ད་པི། འགྲོ་དེ་ད་འགྲོ། ཨ་ད་ངོ་ཚ་ད་རེད། རེད། ཁོ་མོ་ཤེས་ཤེས་ཁོ་ད་ངོ་ཚ་མེད་ལ་ཨ་ལ་ལས་དེ་དང་། ད་ལོ་མ། ཨ་འགྲོ། འགྲོ་འགྲོ། ད་དེ་པ་དེ་དེ་ཀྱི་གི་སོ། ཛ་ག་ལེ། སོ་ང་ཤི་ལ་མ་རེད་ཨ་ད། ཤི་ལ་མ་རེད། ཤི་ལ་མ། ཤི་ལ་མ་རེད། མ་ནས་པས་ན། ད། འགྲོ་ད་འགྲོ། ཡ་ཡོ་ཡ་མ་ཁོ་མོ་ཅི་ཕི་ཟོག་ད། ད་ཁོ་མོ། ད་ཁོ་ད་ད་ད། ད་ཁོ་འོན་ད། ཁོ་ཁོ། ཨ་ནི་མ་ཚེ་འགྲོ། འགྲོ་འགྲོ། ད་བ། ང་ཆ་སི་ཀམ་ང་ཆ་སི། ང་སུ་གི་སི། ཁོ་ལས་ད་ཁོ་གཉིས་ལ་ཅུང་ཙམ་ཨང་ཀ་དྲན་གྱི། ངའི་ཁ་ག་རེད་ད་ལྟ་ནི། དགོང་མོ་ངས་གཏོང་ད་ནི་ངའི་ཁ། ཆ་རེ་ང་། གཡོག་པོ་ར་མ་རེད་ཙི་གཡོག་པོ་ར། དྲན་གྱི་ངའི་ཨ་ས་མང་ཐོང་། ཨོ། དགོང་མོ་ཅིག་ཅེ་གོ་དེ་རེད། ཁོ་དགེ་རྒན་ཁོ་ཁ་མ་དགེ་གོ་ཡོ་ཧོ། འདི་འདྲ་བྱས་འདི་ཡོམ་འདི་དྲན། ཁ་མ་དགེ་ཤ་རེ་དེ་དུས་ཅིག་ག་ང་སུ་ཕིན་འགྲོ་སོང་། ཁྱོད་ཚོ་ཧེ་ཉོ་ང་ལ། ཁོ་དུ་ག་དུ་མ་ཤི་དོ་ཧེ་ཉོ། ད། ཨ་རོགས་མཐོང་ས་ཧུ་རོགས་དེ་ལས་ཤོར། ནི་ཧོ་ཆེ་སེ་འདི་ལས་ཕོ་ཕ་ཟི་པ་རོགས་ན། ནི་ཧོ་དེར་རྫོགས་གི་དྲན་དེ་ཨོང་པ་ཇོ་སེ་དེ་མི་ར། ང་སེ་རོགས་དེ། ཧོ་རོགས་དེ་ཨོ། ད་ཧོ་རོགས་མི་གཅིག་རོགས། ང་དང་ཤོ་དེ། ང་ངོ་། པ་ཡོ་པ་ཡོ་ཡོ། སི་མ། ད་འདྲ། སི་ཆི་དེ། ད་ང་ཆོ་ག་ཅི་རེད། ག་རང་ག་དེ། ཏི་ཀ་ཀ། ད་ང་ཆོ་ག་དེ་གོ་ཡོ་ལ་ཙེ་སང་། འགྲོ། ཡ་མ་ནི། ཁོ་མི་ཁོ་སེམས་མི་བལྟས་མ་ངན་རྒྱ། ཁོ་མི་མི་ཁོ། ཨ་ཕ་གི་ནི། ང་ཧ་ནི་ཨ་ཕ་ཡིན་ན་སོང་པའི་མི་གི་དེ་ལས། ཨ་ཕ་ཚེ། སོང་པའི། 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 ཨོ་ད་ཡ་ཆ། ཨ་ཕ། ཧོ་དུ་མོ། གི་མ་གི་རེ། ཧོ་ཀྲོང་གི་འགྲོ་དུ་ཤོར་ད་ཧོ། གི་མ་གི་ཧོ། ཧོ་དེ་འདྲ་བཟོ་ཉན་སོང་། ནོ་གོ་སི་ཧོ། ནོ་གོ་སི་ང་ད་ནི་ནོ་ཁ་ཅན་སི་ཧེ་ཉོ་གོ་སི་ཤོར་ཧོ་ལོ་ཀྲན་འགྲོ་དུ་མེད་ལེ། ང་ད་ནི་ནོ་སི་ཨ་རང་ཐོ་དེ་འགྲོ་མ་ཤོར་ད། དེ་ལོ་ཀྲན་འགྲོ་མ་མ་ཡོ་པོ་གོ་སི་ཆོ་ནོ། ཧོ་དུ་མོ་ངས་ཡོ་ཅི་ཧེ་ཉོ་གོ་སི་གོ་མོ་ལོ། གོ་མོ། ཧོ། ཡ་ད། ཨ་ཧེ་ཨོ་ར་ཧོ་མགོ། ཧུ་རྩེད་མོ་ཞིག་ཕོ་ཕོ་ཕོ་སོག་ཕོ་སོག་ད། ཨོ་ཆེ་འདྲ་ཧོ་ཕོ་སོག་བདེ་མོ་ཤེས་ལོ་ག་སོང་། ད་ང་ཕོ་ནི་ཚུར་ར་འགྲོ་ད། ད་ཉིན་ག་རེ། གང་འགྲོ། གང་འགྲོ་རེ་ཟེར་འགྲོ་ས་ཡོད་ལོ་ཧོ་དེ་ནི། ཉིན་ག་དེ་ཡང་ཉིན་རེད། འདི་ཕྱིར་ཕི་ཉིན་ག་རེ། ད་ཨ་བི། ཚུར་ཕུ་རུ་ཅ། ད་ཕུ་རུ་མ་ག་ཉིན་ཉིན་ཉིན་དེ་ཕྱིར་མི་གར་གར་ཁྱོ། དགོས་ང་སོ་ར་བཟོ་ཉེ་རེད། ཨ་ཕི་ཧེ་མར་གཏོང་ན་ད། ཨ་ཕ་ཅོང་མེད་ན་མེད་ཡི་ཡི་ཡི་ཅི་ཀིར་མི་དགོས། ཨ། ཨ་རེ་ཨོའི། ཨོའི་ཤོར། ཨ་ཅག་ཅག་ཨ་ཅག་ཨ་ཅག་ཐུབ་པའི་ཆོས་ས་ལགས། ཨ། ང་མ་འཇོག་ཟི་ཡོད་མི་ན་དུ་སོ་ཤ། ཡུལ་སྐྱེས་དེ་ནི་ང་། ཅོག་དེ་ཤོག་ལ་ང་ཐུག་པའི་ཅོག་དེ་ག་མགོ་མགོ་ཨ། མགོ་མགོ་ན། ཨ་ཅི་རེད་འདི་ཚོ་བུད་སོང་ད། ད་ང་ཕུད་སོང་སུ་ཆ་ད་ཡ། ཕོ་དེ་མོ་ཕ་རྒྱ་ནི་བཟོ་ཚ། ཆུང་ཐོག་བཟོ་སོང་ན་དེ་འགྲོ་འདུག་